ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབ་ངས་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་བསམ་པ་དང་། ཕྱི་ཟླ་11ཚེས་པ་10ཉིན་མོ་དེ་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལོགས་ལ་ད་འཇིགས་སྐུལ་རིང་ལུགས་པ་གི་འབར་གས་དོན་རྐྱེན་ཅིག་བྱུང་ཡོད་པ་དེ་དང་འབྲེལ་བའི་ཐོག་ནས་ད་རྒྱ་གར་གྱི་དམིགས་བསལ་ཁོ་རང་ཚོ་གི་རྒྱལ་ཡོངས་ཀྱི་བདེ་སྲུང་ད་དམག་དཔུང་ཟེར་ན་མི་འདུག་གང་ལྟར་འདིའི་གི་ད་ལས་གཞི་ཆེན་པོ་ཅིག་འགོ་བཙུགས་ནས་དྲག་སྤྱོད་པ་དེ་ཚོ་དང་འབྲེལ་བའི་གི་ས་ཆ་མང་པོ་ཅིག་ལ་ཞིབ་བཤེར་བྱས་པའི་གི་ཐོག་ནས། ཨ་ནི་ད་རེས་འབར་གས་དོན་རྐྱེན་བྱུང་མཁན་གྱི་ད་གཙོ་བོ་འཇིགས་སྐུལ་རིང་ལུགས་པ་དེ་གི་ཁང་པ་དེ་ཚོ་ཡིན་ན་ད་རྦད་དེ་མར་མེད་པ་ཞིག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་དང་མཉམ་དུ་ཨ་ནི་འཇིགས་སྐུལ་རིང་ལུགས་པ་དང་འབྲེལ་བ་ཡོད་ཆོག་གི་ས་ཆ་མང་པོ་ངོ་ཤེས་བྱེད་ཀྱི་དང་མི་མང་པོ་འཛིན་བཟུང་བཀག་ཉར་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཚོ་དེ་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་10གི་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཕྱི་ཟླ་11གི་ཚེས་པ་10ཉིན་མོ་དེ་ལ་ད་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལོགས་ཡོད་པའི་གི་མཁར་དམར་པོ་རེཌ་ཕོར་ཊི་ལབ་ཡ་འདིའི་གི་ད་རྒྱབ་ལོགས་ལ་དམིགས་བསལ་གྱི་ད་གཞུང་ལམ་གྱི་ཐོག་ལ་མོ་ཊ་གི་འབར་གས་དོན་རྐྱེན་བྱུང་ནས་དེའི་གི་མི་མང་པོ་ད་བཤད་སྲོལ་བྱས་ཡོད་ན་མི་13ཙམ་བསད་པ་དང་མི་མང་པོ་རྨས་རྒྱུ་དེ་འདྲ་བྱུང་བསྡད་པ་གནས་ཚུལ་བཤད་བསྡད་ཡོད་རེད། དེ་ཡིན་ཙང་མ་ད་དེ་བྱེད་མཁན་གཙོ་བོ་དེ་ད་ལྟ་ར་སྤྲོད་བྱུང་བ་བྱས་པ་ཡིན་ན། ཨ་ནི་འཇིགས་སྐུལ་རིང་ལུགས་པ་སྨན་པ་ཡིན་མཁན་ད་ལྟ་ཨུ་མ་ཨང་ན་བི་ལབ་ཡ་འདི་ཡིན་པ་བཤད་བསྡད་ཀྱི་འདུག་ད་དེ་མ་ཡིན་པ་གི་གཞན་པ་གསུམ་དེ་དང་འབྲེལ་བ་ཡོད་ཆོག་གི་འཛིན་བཟུང་བྱས་ཚར་བ། ད་རུང་ཨ་ནི་མི་བཞི་ཙམ་དོགས་པ་ཡོད་ཆོག་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་མ་ད་དེའི་གི་རྗེས་ལ་ཨ་ནི་རྒྱ་གར་གི་ཉི་མ་མང་པོ་གི་རིང་ལ་ད་ཁོ་རང་ཚོ་གི་དམིགས་བསལ་གི་རྒྱ་གར་རྒྱལ་ཡོངས་ཀྱི་ད་བདེ་སྲུང་ཚན་པ་འདྲ་ཟེར་གི་རེད་པ། ཁོ་རང་ཚོ་གི་དམག་དཔུང་སི་ཀུ་རི་ཊི་ཕོར་སི་ཡང་ན་ནེ་ཤ་ནལ་སི་ཀུ་རི་ཊི་ཨེ་ཇེན་སི་ལབ་ཡ་འདིའི་གི་འགན་ཁུར་གི་འོག་ནས་ཨ་ནི་ཅིག་འཇིགས་སྐུལ་རིང་ལུགས་པ་དང་འབྲེལ་ས་གི་ས་ཆ་མང་པོ་ལ་ངོ་ཤེས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ས་ཆ་ད་གཙོ་བོ་ངོ་ཤེས་བྱེད་རྒྱུ་དེ་ཚོ་ཡིན་ན་ཨ་ནི་ཅིག་འདི་རེད་ཤག་ད་ལྟ་ཇམ་མུ་ཀ་ཤི་མིར་ཟེར་ཡ་འདི་དང་ཧ་རི་ཡ་ན་དང་དེ་བཞིན་གི་ཨུ་ཏར་པྲ་དེ་ཤི་ལབ་ཡ་ད་དེ་ཚོ་ཆགས་བསྡད་འདུག་རྒྱུ་མཚན་ཅི་རེད་ཟེར་ན་ད་དེ་ཚོ་དང་ད་རེས་ཀྱི་འཇིགས་སྐུལ་རིང་ལུགས་པ་གི་བྱ་སྤྱོད་འདི་དང་འབྲེལ་བ་ཆེན་པོ་ཡོད་པ་མ་ཟད། འདི་ཚོ་གི་ས་ཁུལ་ལ་ཡིན་ན་ཨ་ནི་ཉེན་ཁ་ཆེ་བའི་གི་ཁོ་རང་ཚོ་གི་ད་ཅིག་འབྲེལ་བ་བྱེད་མི་གི་མི་མང་པོ་ཡོད་ཚུལ་དང་། ཨ་ནི་ཅིག་འབར་མདེལ་གྱི་རིགས་འཛིན་བཟུང་མང་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཙམ་མ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ད་ལྟ་གི་འབར་མདེལ་དེ་འདྲ་གི་རིགས་ལྗིད་ཚད་ཐོག་ནས་བཤད་ན་ཀི་ལོ་3000ལྷག་ཙམ་དེ་འདྲ་གི་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་གོ་ཅིག་ངོ་ཤེས་བྱས་ནས་ལག་ལ་ཐེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ད་རེས་རྒྱ་གར་གི་ཨ་ནི་ཅིག་དམག་དཔུང་གི་ངོ་ཤེས་དེ་འདྲ་ཡིན་ན་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་དང་ཅིག་དངོས་གནས་དྲང་གནས་ཀྱི་ཅིག་ད་ཁོ་རང་ཚོ་གི་དམག་དཔུང་གི་ཅིག་ལག་བསྟར་དངོས་སུ་ཆེན་པོ་ཅིག་བྱས་པའི་གི་འགོ་དེ་འདྲ་ཅིག་བཙུགས་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་རེས་ཀྱི་ཨ་ནི་ཅིག་ངོ་ཤེས་བྱས་པ་ནང་ལོགས་ནས་ཨ་ནི་ཅིག་ད་རེས་ཀྱི་དྲག་སྤྱོད་པ་གཙོ་བོ་ཡིན་པའི་གི་ད་ལྟ་ངས་གོང་ཞུས་པ་ནང་བཞིན་གི་ཨུ་མར་ཨང་ན་བི་ལབ་ཡ་འདི་གི་ཁང་པ་དེ་འདྲ་ཡིན་ན་ཇམ་མུ་ཀ་ཤི་མིར་ནང་ལོགས་ལ་ཡོད་པ་བཤད་གི་འདུག་ཇམ་མུ་ཀ་ཤི་མིར་ནང་ལོགས་ལ་ཡོད་པའི་གི་ད་ལྟ་ས་ཆ་འདི་མིང་ལ་པུ་ཝ་མ་ལབ་ཡ་ཅིག་འདུག་དེའི་ནང་ལོགས་ལ་ཨ་ནི་ཁོ་རང་བསྡད་ས་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་ཁོ་རང་ནང་མི་དང་མཉམ་དུ་བསྡད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་འདུག་དེ་ཡིན་ཙང་པ་ད་ཁང་པ་དེ་འདྲ་ཡིན་ན་ཨ་ནི་ཅིག་ད་རེས་ཀྱི་རྒྱ་གར་གི་ད་ངོ་ཤེས་ཚན་པ་ཟེར་ན་མི་འདུག་གང་ལྟར་རྒྱ་གར་གི་བདེ་སྲུང་དམག་དཔུང་གི་དེ་ནང་ནས་ངོ་ཤེས་བྱས་ནས་ཁོ་གི་ཁང་པ་དེ་ཚོ་ད་ལྟ་ཡིན་ན་རྦད་དེ་གཏོར་རྒོལ་ཡོངས་སུ་བཏང་ནས་གང་ཡང་མེད་པའི་གི་ཞིག་རོ་ལྟ་བུ་ཅིག་ནང་ལ་བཟོས་ཟིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་ད་ལྟ་བཤད་སྲོལ་བྱས་པ་ཡིན་ན་རྒྱ་གར་གི་དམག་དཔུང་གི་ཨ་ནི་འཇིགས་སྐུལ་རིང་ལུགས་པ་དང་འབྲེལ་བའི་གི་ས་ཆ་ཁག་མི་འདྲ་བ་ལ་ངོ་ཤེས་བྱས་ནས་ད་ལྟ་ཅི་ཟེར་གི་རེད་གོ་ས་ཆ་ཁག་མི་འདྲ་བ་1500ལྷག་ཙམ་ནང་ས་ཆ་ཁག་མི་འདྲ་བ་ཆེ་ཆུང་ཟེར་གི་རེད་པ། དེ་འདྲ་ནང་ལ་ངོ་ཤེས་བྱས་པ་དང་མཉམ་དུ་མི་200མ་ཟིན་ཙམ་ཨ་ནི་ཅིག་འཛིན་བཟུང་བཀག་ཉར་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཚོ་མང་ཆེ་བ་ཡིན་ན་ད་ལྟ་རྒྱ་གར་གཞུང་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་སྔོན་འགྲོ་གི་ཡང་དྲག་རྒོལ་བྱེད་རྒྱུ་གི་དེ་འདྲ་གི་ཆགས་ཀྱི་ཡོད་པ་ཟེར་གི་རེད་པ། Preemptive strike ལབ་ཡ། ད་དེ་འདྲའི་གི་ཉེས་མིང་གི་འོག་ནས་ཨ་ནི་དེ་ཚོ་ཚང་མ་འཛིན་བཟུང་བྱེད་རྒྱུ་དང་དེ་ཚོ་ཡིན་ན་མང་ཆེ་བ་ད་ད་རེས་ཀྱི་ད་དྲག་སྤྱོད་པ་གི་ལས་འགུལ་འདི་དང་འབྲེལ་བ་ཐད་ཀར་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཙམ་མ་ཟད་པའི་གི་གཙོ་བོ་དེ་འདྲ་ཡིན་ན་ཇམ་མུ་ཀ་ཤི་མིར་ནང་ལོགས་ལ་ད་ལྟ་གི་རྒྱ་གར་གི་ས་ཁུལ་མངའ་ཁོངས་ཡིན་བསྡད་པའི་གི་བཤད་བསྡད་པ་འདི་ནང་ལོགས་ལ་ཡིན་ན་ཧ་ཅང་གི་ཉེན་ཁ་ཆེ་བའི་གི་གཞུང་གི་བརྡ་གཏོང་བ་མ་ཟད་པའི་གི་དེའི་ནང་ལོགས་ལ་ཡིན་ན་གཞུང་གི་དམག་མི་མང་པོ་གསར་པ་འདྲེན་འཇུག་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་རེས་རྒྱ་གར་གི་ཨ་ནི་ཅིག་དྲག་སྤྱོད་པ་གི་དྲག་རྒོལ་འདི་དང་འབྲེལ་བའི་ཐོག་ནས་ཧ་ཅང་གི་རླབས་ཆེ་བའི་གི་དམག་གི་དཔུང་འཇུག་ཆེན་པོ་བྱས་ནས་དེའི་འོག་ནས་ ད་ད་ལྟ་གི་དྲག་སྤྱོད་པ་གཙོ་བོ་འགའ་བཟུང་བ་དང་མཉམ་དུ་དེ་དང་འབྲེལ་བའི་གི་མི་མང་པོ་འཛིན་བཟུང་བྱེད་རྒྱུ་དང་འདི་ཚོ་གི་ས་ཆ་མང་པོ་གཏོར་རྒོལ་གཏོང་རྒྱུ་འདི་ཚོ་གི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་དགེ་མཚན་ཆེ་བའི་གི་དེ་འདྲ་གི་གནས་ཚུལ་ཅིག་ཡིན་པ་དང་མཉམ་དུ་འཛམ་གླིང་གི་འགོ་ཁྲིད་མང་པོ་གི་ཡིན་ན་ད་རེས་རྒྱ་གར་ནང་ལོགས་ནས་དྲག་སྤྱོད་པ་གི་དྲག་རྒོལ་ཆེན་པོ་བྱུང་རྒྱུ་འདི་དང་འབྲེལ་བའི་ཐོག་ནས་ཧ་ལས་པ་གི་སྐྱོན་བརྗོད་ཆེན་པོ་དང་རྒྱ་གར་གི་གཞུང་ལ་ད་ཅི་གདུང་སེམས་མཉམ་སྐྱེད་ཟེར་ན་མི་འདུག་གང་ལྟར་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་བསྟན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་འཇིགས་སྐུལ་རིང་ལུགས་པ་འདྲ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་ངོ་བོ་དེ་འདྲ་ཡིན་ན་ད་འཚེ་བ་ཆགས་བསྡད་ལེ་མི་རེད། འཚེ་བ་དེ་འདྲ་ཡིན་ན་ད་ཅི་མི་མང་དཀྱུས་མ་འབྲེལ་བ་གང་ཡང་མེད་པའི་གི་དེ་ཚོ་གི་ཐོག་ལས་དྲག་རྒོལ་མང་ཆེ་བ་ཅིག་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་རྡོག་རྡོག་བཤད་པ་ཡིན་ན་འཇིགས་སྐུལ་རིང་ལུགས་པ་ཟེར་གྱི་དེ་ཨ་ནི་ཅིག་བློ་ཁོག་ཁྱོན་ནས་མེད་འཇོག་གི་སྡར་མ་གི་བྱ་སྤྱོད་བྱེད་བསྡད་མཁན་ཅིག་རེད་མ་གཏོགས་གཞན་པ་གང་ཡང་ཅིག་མི་འདུག་འདི་ཚོ་གི་རིགས་ལྟ་བུ་ལ་ཨ་ནི་ཅིག་བཟོད་བསྲན་བྱེད་རྒྱུ་དང་གུ་ཡངས་གཏོང་རྒྱུ་ཟེར་དེ་འདྲ་ཡིན་ན་ཧ་ཅང་གི་སྙིང་རྗེ་གོ་ལོག་ཐེབས་རྒྱུ་ཟེར་གང་ལྟར་དེ་འདྲ་ཅིག་མ་གཏོགས་འགྱུར་བ་མེད་ཚར་དུས་ད་རེས་རྒྱ་གར་གཞུང་གི་ཡིན་ན་ཨ་ནི་ཅིག་དམག་དཔུང་འཇུག་ཆེན་པོ་དེ་འདྲ་གི་འོག་ནས་ཨ་ནི་ཅིག་འཇིགས་སྐུལ་རིང་ལུགས་པ་འཛིན་བཟུང་དང་བཀག་ཉར་བྱས་པ་མ་ཟད་ད་ལྟ་ནག་ཉེས་ཆེ་བའི་གི་འཛིན་བཟུང་བྱས་ཟིན་པའི་གི་དྲག་སྤྱོད་པ་དེ་ཚོ་ཡིན་ན་ཨ་ནི་ཅིག་དམར་གསོད་གཏོང་རྒྱུ་གི་དེ་འདྲ་གི་ཁོ་རང་ཚོ་གི་ཐག་གཅོད་བྱུང་བའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཤུགས་ནས་ཚུན་ཚོད་ང་ཚོ་མཉམ་དུ་ཏག་ཏག་ཡང་ལོག་ཤེས་འོང་ཅི་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཏན་ཏན་ཡོད་རེད་སོང་། འོ་དེ་འདྲ་ཡིན། ཐུགས་རྗེ་ཆེ།